ང་རང་ཆུང་ཆུང་སྐབས་སུ་ཕ་མ་སློབ་གསོ་རྒྱག་དུས་ཙམ་པ་ལ་སློབ་གསོ་དེ་ཚོ་རྒྱབ་ར་ཞེ་དྲག་མགོ་ཚོས་ཀྱི་མི་འདུག་ག་གེ་ཕན་མེད་མ་ཐོགས་རྒྱུ་འདྲ་ཞིག་འདུག་ད་ར། དེ་ནས་ཕ་མ་དང་ཐག་རིང་པོ་ཆགས་ཚང་མ་ཞིག་ད་ད་ལྟ་འགྲོ་བ་ནི་ངེད་ཀྱི་ཕ་མ་གཉིས་ཀ་མེད་ར། ཕ་མ་གཉིས་ཀ་མེད་ནས་ཡིན་ནའི་ཕ་མའི་སློབ་གསོ་དེ་ད་ལྟ་སོ་སོ་འཚོ་བ་ཁྲོད་ལ་ཧང་སང་ཕན་ཐོགས་ཀྱི་འདུག་ལོ་ལྟར་ཟླ་བ་6་པའི་ཚེས་1་ཉིན་འཛམ་གླིང་ཕ་མའི་ཉིན་མོ་ཞེས་ས་ཕྱོགས་གང་སར་ཕ་མ་ཚོས་རང་གི་བྱིས་པའི་བདེ་ཐང་དང་འཚར་ལོངས་ཀྱི་ཐད་བྱེད་ལས་རྣམ་གྲངས་ལ་སྲུང་བརྩི་ཞུ་བའི་ཉིན་མོ་ཞིག་ཡིན་པ་རེད། ལྷག་པར་བོད་མིར་མཚོན་ན། བཙན་བྱོལ་སྤྱི་དང་བྱེ་བྲག་ཏུ་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་པའི་བོད་པའི་ཕ་མ་ཚོས་རང་གི་ཕྲུ་གུའི་རྒྱུད་ལ་རིག་གཞུང་བཟང་པོའི་གོམས་འདྲིས་དང་། གཞན་ཕན་གྱི་ཀུན་སློང་ལྡན་པའི་སྲོལ་རྒྱུན། བོད་ཀྱི་མེས་པོའི་སྐད་ཡིག་འཇགས་པར་འབད་བརྩོན་བྱེད་པ་ནི་ཕ་མའི་ཤུལ་བཞག་གི་རིག་གཞུང་རྒྱུན་སྲིང་བྱེད་པར་གནད་འགག་ཅིག་ཆགས་ཡོད་པ་རེད། ཕ་མ་ངོས་ནས་བྱེད་དགོས་གལ་ཆེ་ཤོས་ཅིག་ག་རེ་ཟེར་ན། རང་སོ་སོའི་ངོས་ནས་ད་ཅིག་ནང་ལ་ཡ་དུས་ཚོད་གཏོང་དུས་སྐབས་སུ་ཡ། ཚེ་ཆུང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 ་ནས་སོ་སོའི་ངོས་ནས་ཡ་བོད་སྐད་རྒྱབ་ཡ་དང་། ཨ་ནི་ཕར་ལ་དྲི་བ་བཏང་སྟེ་བོད་སྐད་ཐོག་ལ་ཡ་དྲི་བ་བཏང་ཡ་དང་། ཚུར་ལ་ཡ་ལན་རྒྱབ་དུས་སྐབས་སུ་ལ་ཡ་100%བོད་སྐད་སྤྱོད་མ་ཐུབ་པ་ཡིན་ནའི་ཨ་ནི་ཚིག་ཁ་ཤས་ཤིག་ལ་ཡ་བེད་སྤྱོད་བཏང་ཐུབ་པ་ཡིན་ན། དེ་གམ་ཚོ་གི་འདུན་པ་ཁེངས་འགྲོ་གི་འདུག་དྲན་གྱི་འདུག་ང་ཡིན་ན། ཕྲུ་གུ་གསོ་སྐྱོང་བྱེད་ཕྱོགས་ལ་དབྱེ་ན། གནའ་རབས་ཀྱི་གོམས་སྲོལ་དང་མཉམ་དུ་དེང་དུས་ཀྱི་ཤེས་ཡོན་སློབ་གསོའི་ཆ་ནས་གོ་སྐོན་བྱེད་སྟངས་ཐད་དབྱེ་བ་མི་འདྲ་བ་ཡོད་པ་རེད། ཕྲུ་གུ་ལ་ཡང་དུས་ཚོད་བཏང་དགོས་དེ་དཔེ་གལ་ཆེན་པོ་ཞིག་རེད་ཤག་ད་ལྟ་ང་རང་འདྲ་ཆ་བཞག་ན་བཙན་བྱོལ་སྤྱི་ཚོགས་ལ་ཡང་འཚར་ལོངས་བྱུང་རྒྱུ་དེ་སྐབས་སུ་ལ་ཡ་ཕྲུ་གུ་ལ་ཡ་ཉེས་རྡུང་བཏང་ཡ་ད་དེ་ཚོ་ད་ང་ཚོ་བོད་པའི་གི་ད་ཁ་རྒྱུན་ཁོ་རང་ཡོད་རོ། བོད་པའི་ཕྲུ་གུ་དེ་ཨ་ནི་ཨམ་ཅོག་རྐུབ་ལ་ཡོད། ད་ང་ཚོ་ད་ཉེས་རྡུང་ཅིག་མ་བཏང་བར་དུ་ཉན་ཐུབ་པ་མ་རེད། ཡིན་ནའི་དེང་སང་གི་ད་འགྲོ་སྟངས་དེ་བྱས་པ་ནི་ཉེས་རྡུང་བཏང་བ་ནི་རྩ་བ་ཉིད་ནས་འགྲིག་གི་མི་འདུག་ཕྲུ་གུ་ལ། ཕྲུ་གུ་ཁོ་རང་ལ་ཡ་ཐོན་པའི་གི་སྐད་ཆ་ཅིག་བཤད་ནས་ཨ་ནི་ཕྲུ་གུ་ཕར་ཕྱོགས་ངོས་ལ་ཡ་དགའ་མོས་བྱེད་ཀྱི་ལམ་ཁ་ཅིག་སྟོན་ནས་ཨ་ནི་འདིའི་ཐོག་ལ་ཡ་ལམ་སྟོན་བྱས་ཏེ་དཔེ་ཡག་པོ་ཞིག་རེད་ཤག་སྤྱིར་བུ་ཕྲུག་གསོ་སྐྱོང་རིག་པར་དབྱེ་ན། གནའ་རབས་ཀྱི་ཤེས་ཡོན་སློབ་གསོ་སྤེལ་ཕྱོགས་ལ་དེང་དུས་ལྟ་ཚུལ་མི་འདྲ་བ་ཡོད་ཅིང་། ནུབ་ཕྱོགས་པའི་ཤེས་ཡོན་གྱི་སློབ་གསོའི་ཁྲོད་བུ་ཕྲུག་རྣམས་ལ་རང་དབང་བསྐྲུན་པའི་བསམ་བློའི་འཁྱེར་སོ་ཡར་རྒྱས་གཏོང་རྒྱུ་ལག་བསྟར་བྱེད་ཀྱི་ཡོད་པ་འདི་གལ་གནད་ཅིག་ཏུ་ངོས་འཛིན་གནང་མཁན་ཡོད་པ་རེད། ཡོ་རོབ་གནས་བཞུགས་ཁྱིམ་བདག་ཕ་མ་ཡིན་པ་དུང་དཀར་རྡོ་རྗེ་ལགས་ཀྱིས། བྱམས་བརྩེ་གི་ཐོག་ནས་སོ་སོ་གི་བརྩེ་བ་གི་ཐོག་ནས་བསྐྲུན་ཐུབ་པ་ཡིན་ན། རྗེས་མ་ཕྲུ་གུ་ཡིན་ན་ག་རེ་ཕ་མ་ལ་ཡིད་ཆེས་བྱེད་བྱེད། ལམ་སང་ཕ་མ་ལ་ཞེད་སྣང་མ་བྱེད་པ་བྱེད། སེམས་ནང་ལོགས་ལ་ག་རེ་བཤད་ཡ་ཡོད་ན་ཚང་མ་བཤད། ཨ་ནི་ཉེན་ཁ་ཚ་བོ་བྱུང་སོང་ན་ལམ་སང་ཕ་མ་ལ་ཚུར་བཤད། ཨ་འདྲ་བྱེད་ཀྱི་རེད་བསམ་གྱི་འདུག་ད་སྔོན་མ་ང་ཚོ་ཆུང་དུས་ན་ཡིན་ན། ཕ་མ་ལ་ཅིག་ཉེན་ཁ་ང་རང་ཚོ་ལ་ཅིག་ཉེན་ཁ་ཚ་བོ་འདྲ་ཅིག་བྱུང་སོང་ན་ཕ་མ་ལ་བཤད་ཡ་ལ་དང་པོ་ཞེད་སྣང་བྱེད་ཀྱི་འདུག་དུང་དཀར་ལགས་ཁོང་རང་ཉིད་ལ་ཆ་མཚོན་ན། ཆུང་དུས་ཕ་མས་གསོ་སྐྱོང་ཆེད་དུས་ཚོད་གང་མང་བཏང་བའི་བག་ཆགས་བཟང་པོ་ཡོད་པས། ཕ་མ་གཉིས་དང་ལྷག་པར་ཨ་མ་ལགས་ཀྱིས་གསོ་སྐྱོང་ཆེད་དུས་ཚོད་མང་པོ་བཏང་གནང་བ་འདི་ཕན་རླབས་ཆེན་པོར་གཟིགས་ཀྱི་ཡོད་པ་གསུངས་བྱུང་། ཕ་མ་གཅིག་ལ་བརྟེན་ནས་འཚོ་བ་སྐྱེལ་ཡ་དེ་ཁག་པོ་རེད་བ། དེ་བྱས་ནས་ད་སྔོན་མ་ཡིན་པ་ཡིན་ན་ང་ཚོ་ཆུང་དུས་ན་ཨ་མ་ཡིན་པ་ཡིན་ན་ཆུ་ཚོད་24་ང་ཚོ་མཉམ་དུ་ཡོད་ཡོད་པ་རེད། འདི་གིས་ད་ད་ལྟ་ཆེན་པོ་ཆགས་དུས་ན་སོ་སོ་ཕ་མ་ལ་འདུ་ཤེས་དང་གང་དེའི་ཐོག་ལ་ཡིན་པ་ཡིན་ན་ཅིག་ག་ལབ་དགོས་རེད། གཞན་པ་ནུབ་ཕྱོགས་རྒྱལ་ཁབ་ཀྱི་མི་ཕྲུ་གུ་ཡི་ཕ་མ་ལ་འདུ་ཤེས་དང་ང་ཚོ་འདྲ་གི་མི་འདུག་ང་རང་ལ་དཔེ་བཞག་ཐུབ་ན། ང་རང་སྐྱེ་དམན་ཡིན་པ་ཡིན་ན་ཅིག་ལས་ཀ་ཆེ་ཁག་བྱས། ཨ་ནི་ཕྲུ་གུ་མཉམ་དུས་ཚོད་མང་བ་བཏང་ཡ་ད་འདི་ཚོ་གི་སྒང་ལ་ངས་གལ་ཆེན་པོ་རེད་བསམ་གྱི་འདུག་དམིགས་བསལ་གྱི་ཨ་མ་གི་བརྩེ་བ་དེ་ཕྲུ་གུ་ལ་དུས་ཚོད་མང་བ་བཏང་ཐུབ་ཡ་འདི་གལ་ཆེན་པོ་ཅིག་མཐོང་གི་འདུག་སྤྱིར་བོད་ནང་མཚོན་ན་བོད་ཕྲུག་80%་ཙམ་རྒྱ་ནག་གཞུང་གིས་གཉེར་བའི་མི་རིགས་རྒྱ་སྒྱུར་གྱི་སྲིད་བྱུས་འོག་གཏན་འཇགས་སློབ་གྲྭར་བཙན་གྱིས་བཅུག་པའི་དུས་སྐབས་དེར། བཙན་བྱོལ་ནང་དུ་མཚོན་ན་འདས་པའི་ལོ་ངོ་30་ཙམ་གྱི་ནང་རྒྱ་བལ་འབྲུག་གསུམ་ནས་བོད་པའི་མི་འབོར་ཕྱེད་ཀ་ལྷག་ཙམ་ཨ་རི་དང་ཡོ་རོབ་སོགས་ཡར་ཐོན་ཅན་གྱི་རྒྱལ་ཁབ་ནང་དུ་སྤོ་བཤུད་བྱས་པའི་ཁྲོད་མི་རིགས་ཀྱི་ངོ་བོ་བརླག་ཉེན་ཡོད་པ་སློབ་གསོ་བ་མང་པོས་ཉེན་ཁར་བརྩི་བཞིན་ཡོད་པ་རེད། ང་རང་གི་ཕྲུ་གུ་ཆ་བཞག་ན་ད་རབ་ཏུ་བྱུང་ན་མ་འོངས་པ་ཡ་བོད་མི་རིགས་ཀྱི་ཞབས་ཕྱི་ཅིག་དང་བོད་མི་རིགས་ཀྱི་རྩ་དོན་ལ་ཡ་འཐབ་རྩོད་བྱེད་མཁན་ཅིག་བྱུང་སོང་ན་ཡག་ཤོས་དེ་རེད། ད་ལྷ་རབ་ལབ་དགོས་རེད། དེ་མིན་པ་ཡིན་ནའི་རང་མི་རིགས་ཀྱི་ཞེན་ཁོག་དང་རང་མི་རིགས་ཀྱི་ས་ཆ་དེ་མ་བརླག་ཡའི་མི་རིགས་ཅིག་ཆགས་པ་ཡིན་ན་ཨ་ནི་དེ་གི་འདོད་པ་ཁེངས་ཀྱི་འདུག་དྲན་གྱི་འདུག་མིག་དམར་མཚམས་གཅོད་ལགས་ནི་ད་ཆ་ཕྲུ་གུ་བཙས་ནས་ཟླ་གྲངས་3་ཙམ་ལས་མི་འགྲོ་བའི་ཨ་མ་ལགས་ཤིག་ཡིན་པ་དང་། ཕྲུ་གུ་བཙས་པའི་ན་ཟུག་བརྒྱབ་དུས་ཨ་མ་ལགས་ཀྱི་དྲིན་དྲན་པ་གསུངས་ཤིང་། ཨ་མའི་བརྩེ་བ་ནི་ཤིན་ཏུ་གལ་འགངས་ཆེན་པོ་ཡིན་པ་གསུངས་བྱུང་། སྨན་ཁང་ལ་མྱངས་བསྡད་དུས་ཙམ་པ་ལ་ངས་ཨ་མ་ལ་ཞུ་ཡས་བྱུང་ར། ང་ཕྲུ་གུ་སྐྱེ་དུས་ཚོད་ག་དུས་ཟུག་ཞེ་པོ་རྒྱག་དུས་ཙམ་པ་ལ་ང་ཨ་མ་མང་ཤོས་དྲན་སོང་ལབ་ཡིན་ར། ཨ་མ་ལས་ལྷག་རྩ་ཆེ་མཐོང་མ་སོང་ལབ། སྤྱིར་བཏང་ནས་ང་རང་ཕ་མ་ལ་ཁ་ལན་སློག་ཡ་ལུགས་སྲོལ་མེད་ར་ཡ། འདི་མཉམ་དུ་ལ་ཨ་ནི་ ཕ་མ་ལབ་དེ་དངོས་གནས་ག་རེ་ཨ་མ་ལབ་དེ་དཔེ་རྩ་ཆེན་པོ་ཡིན་པ་ཚོར་སོང་ར། ཕ་མའི་བརྩེ་བའི་བྱམས་སྐྱོང་དང་མཉམ་དུ་རང་མི་རིགས་ཀྱི་སྐད་ཡིག་དང་གོམས་སྲོལ་བཟང་པོ་བརྒྱུད་སྤྲོད་བྱེད་རྒྱུ་ནི་གལ་ཆེན་པོ་ཡིན་ལ། ཡོན་ཚང་ཡང་བསྐྱར་སྒྲོལ་མ་ལགས་ལ་མཚོན་ན། བོད་ཡིག་སྙན་ངག་འབྲི་རྒྱུར་དོ་དབྱིངས་ཡོད་མཁན་དང་བོད་དོན་ཐད་དོ་ཁུར་ཡོད་པ་འདི་ཕ་མས་རྒྱུན་འདོན་བྱས་པའི་བག་ཆགས་སུ་ངོས་འཛིན་གནང་གི་འདུག། པཱ་ལགས་མས་ང་ལ་ག་ཅི་ལབ་ན་བོད་པ་བཟང་པོ་ཅིག་བྱེད། ཡང་བསྐྱར་སྒྲོལ་མ་ལགས་ཀྱི་པཱ་ལགས་བསྟན་འཛིན་ལྷུན་གྲུབ་ལགས་ཀྱིས། སོ་སོའི་ངོས་ལས་ཨ་ནི་བའི་སྤུ་གུ་ལ་ཡ་ག་དུས་ཡིན་ན་ལས། འདི་རེད་ད། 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 ཐ་ན་སྒྲུང་ཅིག་ལས་མེད་ན་བཤད་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི་ཡོད། དེ་ཡིན་དུས་ངས་སྤུ་གུ་ལ་ག་དུས་ཡིན་ན་ད་ཁྱོད་རང་བོད་ཡིག་ཡག་པོ་སྦྱང་དགོས་རེད། བོད་པའི་རིག་གཞུང་སྦྱང་དགོས་རེད། འདི་ང་ཚོའི་ལས་འགན་རེད་ཟེར་བྱས་ངས་དཔེ་འུར་ཆེ་བཤད་ན་སྐད་ལ་ཡི་གེ་མ་བྲིས་ཙམ། ཨ་རི་ནིའུ་ཡོག་གནས་སྡོད་བདེ་སྐྱིད་མེ་ཏོག་ལགས་ཀྱིས་ཁོང་གི་བུ་མོ་བཞི་ལ་སྲོལ་རྒྱུན་གྱི་རོལ་དབྱངས་ལ་སློབ་ཐབས་བྱེད་བཞིན་ཡོད་ཅིང་། དེའི་བརྒྱུད་ནས་བོད་ཀྱི་རིག་གཞུང་ལ་དོ་སྣང་བསྐྲུན་ཆེད་བོད་པའི་སྤྱི་ཚོགས་ཀྱི་བྱེད་སྒོ་ཁག་ཏུ་མཉམ་ཞུགས་གནང་གི་ཡོད་པ་གསུངས་བྱུང་། ཕྲུ་གུ་ཚོ་ལ་ད་གང་ཐུབ་ཐུབ་ཀྱིས་བོད་པའི་སྤྱི་ཚོགས་ནང་ཁྲིད། ཨ་ནི་སོ་སོ་བོད་པ་གི་ཞལ་འདོན་གྱི་ཚོགས་སྒོ་ནས་ག་བ་ཚུགས་ཡོད་ནས་འདི་ཨ་ནི་ཁྲིད་བྱེད་དུས་ཨ་ནི་ཕྲུ་གུ་ད་སྒོར་གཞས་འདྲ་བོ་འཁྲབ་ཡས་ནི་ནང་ལོགས་བཏང་ནས་སོ་སོ་ད་ཅིག་དགའ་བོ་འདྲ་བོ་བཟོ་ཡ་བྱེད་ཡ། སོ་སོ་གི་རིག་གཞུང་འདི་དགའ་བོ་འདྲ་བོ་བཟོས་པ་ཡིན་ན་ཕྲུ་གུ་རང་བཞིན་མེད་སོ་སོ་གི་མཚམས་མཚམས་ཅིག་ལས་ཀ་བྲེལ་བ་འདྲ་བོ་ཆགས་ན་ཨ་མ་ཕ་གི་ལ་ཅིག་ཚོགས་འདུག་བོད་པ་གི་ཅིག་ཚོགས་འདུག་ལ་ཁོ་རང་ཚོ་གི་ཚུར་དོ་སྣང་འདྲ་བོ་བྱེད་བྱེད་ར། ཨ་ནི་དེ་འདྲས་ཀྱི་ཕྲུ་གུ་སེམས་པ་ལ་སོ་སོ་རིག་གཞུང་གི་དགའ་བོ་ཆགས་ཡ་ཅིག་བག་ཆགས་འདྲ་བོ་བཞག་ཡ་འདྲ་བོ་བཟོས་དེ་དེ་འདྲས་འདྲ་བོ་ཆགས་བསྡད་ཡོད། མི་རབས་བརྗེ་སྒྱུར་གྱི་བར་ལ་ཕ་མ་དང་ཕྲུ་གུ་གཉིས་ཀའི་རེ་བ་སྐོང་རྒྱུ་ནི་རིག་གཞུང་བརྒྱུད་སྤེལ་གྱི་ཐབས་ལམ་ཞིག་ཡིན་པ་རེད། སློབ་སྦྱོང་ཡག་པོ་ཡོད་པ་གང་ཞིག་ལ་ད་སྤྱི་སེམས་ཡོད་ནི་ཅིག་སོ་སོ་རང་དོན་གཅིག་པུ་མ་ཡིན་པ་སྤྱི་ལ་བསམ་བློ་བཏང་ཐུབ་ནི་ཅིག་ཡོད་རོགས་བྱེད་ནས་བསམ་གྱི་འདུག། རྒྱ་གར་འབྲས་ལྗོངས་ནས་ཡིན་པ་ཕུན་ཚོགས་བློ་གྲོས་ལགས་ནི་བུ་ཕྲུག་གཅིག་གི་པཱ་ལགས་རེད་འདུག། ཕ་མས་ཕྲུ་གུ་གསོ་སྐྱོང་བྱེད་པའི་སྐབས་བཀོད་འདོམས་བྱེད་པའི་གཅིག་པུ་མ་འགྲིག་པར་མིག་དཔེ་སྟོན་རྒྱུ་ནི་གལ་ཆེན་པོ་ཡིན་པ་གསུང་གི་འདུག། ག་རེ་འདུག་ལབ་ན་སྔོན་མ་ཕ་མ་དང་ད་ལྟ་ཕ་མ་བར་དུ་བསམ་བློ་བཏང་སྟངས་ང་རང་ངོས་ནས་མི་གཞན་པ་ལ་རེད་ད། ང་རང་ངོས་ནས་མ་རེད་ད། མི་གཞན་པ་དེ་ཚོ་བསམ་བློ་བཏང་སྟངས་ཁྱད་པར་ཨོ་ཙི་འདུག་ད། སྔོན་མ་ཕ་མ་ཡིན་ན་ཕྲུ་གུ་བསླབ་བྱ་དཔེ་ཡག་པོ་རྒྱག་གི་འདུག། དེ་ནས་སློབ་གྲྭ་ཡག་པོ་ཅིག་བཙུགས་པའི་ཐབས་ཤེས་བྱེད་ཀྱི་འདུག། ད་ལྟ་ཕ་མ་འདྲ་བོ་དེ་ཚོ་ཡིན་ན་ཕྲུ་གུ་ལ་བསླབ་བྱ་ཁྱོན་ནས་མ་རྒྱག་རྒྱུ་འདྲ་བོ་ཞིག་ཚོར་གྱི་འདུག། སློབ་གྲྭ་རྫིག་པོ་ཞིག་དང་སློབ་གྲྭ་མིང་ཆེན་པོ་ཞིག་ཡོད་རོགས་བྱས་ན་འོ་ད་འགྲིག་གི་ཡོད་རྒྱུ་འདྲ་བོ་ཞིག་འདུག། དེ་ངས་ནོར་འཁྲུལ་མཐོང་གི་འདུག། འཛམ་གླིང་ཕ་མའི་ཉིན་མོ་འདིར་བོད་ཀྱི་མི་རབས་རྗེས་མའི་ཆེད་རིག་གཞུང་གི་གོམས་སྲོལ་བཟང་པོ་ཡོད་པ་རྣམས་རྒྱུན་ལྡན་བྱེད་པར་ལས་དོན་སྒྲུབ་ཕྱོགས་ལ་ཕྱི་མིག་བསྐྱར་ཞིབ་བྱེད་པའི་དུས་སྐབས་ཤིག་དང་མཉམ། ཕ་མས་ཕྲུ་གུར་དྲིན་གྱིས་སྐྱོང་བ་དེར་རྗེས་དྲན་ཞུ་བའི་ཉིན་མོ་ཞིག་ཀྱང་ཡིན་པ་རེད། ལེ་ཚན་འདི་ནོར་བདེ་སྒྲོལ་མ་ལགས་དང་གུས་མོ་སྒྲོལ་མ་ལྷ་མོ་ཐུན་མོང་གིས་གསར་འགོད་ཕྱོགས་སྒྲིག་ཞུས་པ་ཡིན།